ད་ཕོ་ར་མོ་ལ་ད་ཕྱི་ཉིན་ལས་སོ་ཆུང་ཆུང་དུ་ཆགས་སོང་ཤག་ད་དེ་ཕོ་ར་མོ། ནི་གཏོང་དང་ཉག་ཤེས་ད་དེ་མ། ད་པུ་མ་ནང་འགྲོ་པུ་མ་ནང་40%off རེད། ང་དེ་ཞིང་འདི་ལས་ཡ་ད་འདི་ཁོང་ཚོ་ཨེ་ཅི་ག་རེ་ཀོ་པི་ལས་དང་མི་ཞེ་དྲག་མི་འདུག་དེ་འདྲ། ཁོང་ཚོ་དུས་ཚོད་བསྐྱལ་དེ་ཡོད་མེགས་ནང་ལ། ཝེ། རེ་རེ་ཅན་པི་ཤ་ཡུ་འགྲོ་ཤི་ན། Oh my god. དེ་འདྲ་ལ་ལ་ཤ་ད་འོ་ནང་སྐོར་ར་རྒྱག་དེ་ཡོད་རེད། དེ་འདྲ་ལ་ཧོ་རེད། ད་ངི་ར་རྒྱག་ཡ། ཅི་ཅི་ཆ་ས་གོ་ཏེ་སོ། ཨ་ཙར་ཨ་ཙར་ཡ། དེ་རེད་ལེན་ད། དཀའ་ལས་ཁ་ཤས་ད། ཆ་དུང་དེ་ད་དཀའ་ལས་ཁ་ཤས། པོར་ལ་ལིས་ད་ང་དེ་ཚར་དང་པོ་ནི་ཡེ་ཤེས་དུ་ད། ད་ཅིག་ཅིག་ཅིག་ད་ང་ཚོ་མོ་ལ་མ་ཤོ་ད་ཅིག་གང་ལ་ཁ་ལག་ཟ་ས་དེ་ཡོད། པར་ཊི་བཏང་སྟེ་ལ་བུ་ཆུང་ནུ་གུ་པར་ཊི་བཏང་སྟེ། མེག་ཌོ་ནལ་ནི་མེག་ཌོ་ནལ་ལ་ཟ་ག་དེ། མོ་གཅིག་པོ་མེད་ཞེས་ཨ་ལུ་ཊི་ཀི་འགྲོ་ས་དེ། Don't forget to sanitize your hands. ད་ཉལ་ནི་ཉལ་མ་ཤེས་ཅང་། ཨོ་འདི་གོ་ལེ། ཅང་ལི། ད་ཕོ་རམ་ནི་ཡུན་རེད། ལ་ཁ་མ་སོང་བྱས་ན། ཡིན་ཚོ། གཅིག་གཞུག་གུ་གཅིག་གོ་ནས་གོ་ནས་ལྟ་འདུག་འདི་ཏག་ཏག་རེད། ཅ་ན། བསྟན་དང་ཚུར་བསྟན་དང་། ལགས་སོ། བེ་ལ་ཀོ་པི་སྡེར་ཁ་བྲིས་ན་དེ་ཉོ་བ་དེ་དང་མོར་ལ་ཡག་པོ་འདུག་Lots and lots of biscuits. Golgappa. Hello, भैया. पानी पूरी कितने है? ཡ་ད་ཆགས་སུ་རྒྱ་བ། འདི་ཁྱི་ཉ། མ་མ་ཨ་དེ་མོ། ཡ་ཆེན་པོ་འདུག་གས། མི་རམ། མི་རམ། ཞིམ་པོ་རེད་ད། ཧའི་ཚང་མ་ལ་བཀྲ་ཤིས་བདེ་ལེགས། ཡང་བསྐྱར་མཇལ་བ་འདི་ལ་ཨ་ནི་ཁྱེད་ཚང་མ་སྒང་ལ་ལྟ་ཡོད་ཀྱི་རེད། ང་ཚོ་ད་མའི་སུར་འགྲོ་རྒྱུ་འདི་ར། ཨ་ནི་འདི་ནང་ལོགས་ལ་ནུ་ཡོད་མ་རེད། ནུ་བུ་ལགས་ཡོད་མ་རེད། ཨ་ནི་གཞན་པ་ང་རང་རོགས་པ་འདི་ཚོ་མཉམ་འགྲོ་ཡིན་པ། ད་ལོ་གཅིག་རྗེས་ལ་འགྲོ་ར། དེ་སྐྱིད་པོ་རེད་ཤག་འདུག This mind fresh འགྲོ་ཆགས་ལ་ཡ་ཅག་ཨ་ནི་འོ་དེ་འགྲོ་ཡིན་ན་ཁོ་ང་ཚོ་ཞི་མིན་ད་འདི་བྱེད་ག་འགྲོ་རེད། ཨ་ནི་གོས་ལོག་འགྲོ་ཉོ་ག་འགྲོ་ཤོ་པིང་བྱེད་ག་འགྲོ་རེད་ཡ། ཨ་ནི་འོ་དེ་ད་ང་རང་དུག་ལོག་ཏིས་ཉོས། ཨ་ནི་འོ་དེ་ད་ཧོལ་བྱེད་དགོས་བསམ་སོང་། མའི་སུར་ག་ཅི། མའི་སུར་ག་ཅི་ད་ག་ལ་མོལ་ཁ་ཤས་ནང་འགྲོ་ཡིན་པ། ཨ་ནི་འོ་དེ་ག་ཅི། ཚང་མ་ལ་གཟིགས་རོགས་གནང་། ཨ་ནི་དང་པོ་དེ་ངས་ག་རེ་ཉོས་ཡིན་ལབ་ན། དེ་རེད། ཨ་རེ་འདི་ནི་ཉོ་རྒྱུ་རེད་ཤི་ཁ་རེད་དེ། ནུ་ད་གུ་དུང་ཞིག་ཉོས་ཡིན་པ། ཨ་ནི་འགྲོ་ཅིག་འདི་ཏུ་ཡག་པོ་འདུག་སི་པོ་ཊི་སི་ག་ཅི་འགྲོ་རེད་ཤི། ཨ་ནི་འདི་ཌི་ཁེ་ཐི་ལོན་ལ་ཉོ་རྒྱུ་རེད། ཌི་ཁེ་ཐི་ལོན་ལ་ཡག་པོ་འདུག་སི་པོ་ཊི་སི་ག་ཅི་ཡོད། འདི་ཅིག་ཆ་ས། ཨ་ནི་ཚང་མ་ད་འདི་འགྲོ་རེད། ཊེག་གུ་དུང་འགྲོ་ལ་འོ་རེད། ཁ་ལ་ད་ཞི་ཅལ་དེ་འགྲོ་ར། འདི་འགྲོ་འདི་ཉོས་ར་ང་རང་ལ། འདི་ང་རང་རེད། H&M ནས་ཉོས་ཡིན། འདི་ཕོ་རམ་མོལ་ལ་ཡ། འདི་ཡག་པོ་འདུག་ དེ་དང་ཕྱི་ལོགས་བ་ཨེ་འདྲ་འདུག་རེད། འདི་བྱས། ཨ་ནི་གསུམ་པ་འདི། འདི་ནུ་ནུ་ལ་རེད། འདི་གོས་ཐུང་འདི་ཉོས་ཡིན་པ་ཁོ་ལ། འདི་གོས་ཐུང་འདི། འདི་མོལ་ལ་ཉོས་ཡོད་རེད། ང་ག་རེ་ཕོ་རོ་མོལ་ལ་ཉོས་ཡིན། ཨེ་འདྲ་ཞིག་འདུག་ད། ངའི་ཅོ་ཡི་ས་ཡང་ཡོད་མ་རེད་ད། གཞན་པ་དང་མ་འདྲ། འདི་ང་རང་ལ་ཉོས། H&M ནས་ཉོས་ཡོད། དེ་སེའུ་གྱོན་དང་འོ་འདྲ་འགྲོ་འགྲོ། H&M མོལ་ནས་དགའ་བོ། Small size། ཨ་འདི་ཕྱི་ལ་ཡང་ནུ་ལ་གཅིག་ཉོས་ར། ཊི་ཤར་ཕུལ་རེད་འདི། ཁོ་དེ་ཕུལ་གྱོན་དགའ་བོ་འགྲོ་ཡོད་ར། འོ་དེ་གས་ནི་ཕུལ་ཉོས་པ་དེ་ནི། འདི་ག་ནས་ཉོས་རྒྱུ་རེད་ལབ་ན་ཕོ་རོ་མོལ་གྱི་པེན་ཊ་ལུན་ནས་ད། པེན་ཊ་ལུན་ར། པེན་ཊ་ལུན་ནས་ཉོས། ཕུལ་ཆེ་ར། ཁ་ཆེ་སུ་སུ་ཆེ་ས། ཨ་འདི་ཕྱི་ལ་ད་ཊི་ཤར། ཊི་ཤར་འདི་ཌི་ཀེ་ཐི་ལོན་ནས་ཉོས་རྒྱུ་རེད་ཡ། ཌི་ཀེ་ཐི་ལོན། ཡོ་གོང་ཁེའུ་འགྲོ་རེད། སྒོར་མོ་200ཧ་ཙམ་ཅིག་རེད་ཡ། གཉིས་ཡོད་པ་ང་རང་ཡིན་གཅིག་གཅིག་ཞེ་ཆ་ཚ་ཚ་ཡོད་ར། ཨ་ནི་འདི་ཏག་ཏག་བྱེད་དགོས། ཨ་ནི་འདི་ཞུ་ལ། ཨ་གན་ཇི་འདི་གན་ཇི་གན་ཇི་ཡོད་ཁེའུ་ར་སུ་ཡོང་ང་ལ། ཚོང་ཁང་འདི་ལ་ཚོང་ཁང་མོར་ལ་ཞིག་ཏུ་ར་འོ་དེ་ནས་ཉོས་པ་ཡ། ཤོབ་རེད། གྲོ་སི་རི་ཉོས་ཡ་འགྲོ་རེད་ཤོ། འོ་དེ་ནས་འགྲོ་ཞིག་ཏུ་ཡག་པོ་འདུག་ཨ་ནི། ཨ་ཡང་མགྱོགས་ཁོ་ལ་ཤོར་པེན་ཅིག་ཉོས་ཡིན། ཤོར་ཅིག་ར་ཧ་པེན་ཅིག་དེ་ཌི་ཁེ་ཐི་ལོན་རེད། ཁྱེད་ཚོ་སི་པོ་སི་ར་ཉོས་ན་ཌི་ཁེ་ཐི་ལོན་ལ་ནི་གོང་ཁེ་བོ་ཡག་པོ་འདུག་ད་last and final དེ་འདི་ཉོས་པ་དེ། དེ་ག་རེ་ལབ་ན་གོ་ཏྲེ། དེ་མགོ་གཅིག་པོ་བཀྲུས་ར། གཞན་པ་ཡང་ཨ་ཅོ་ཚང་མ་ཨ་ཅོ་ཆེན་པོ་ཆུང་བུད་སང་ཆོ་མི་འདུག་མགོ་གཅིག་པོ་བཀྲུས་ལ་འདི་གཅིག་པོ་གཅིག་གི་དེ། འདི་ཕྱི་ར་འདི་ཕྱི་ར་ཕྱི་ར། Peace. ཨ་ད་ག་རང་རེད། ང་ཡི་ག་ཤོ་པིང་འདི་གང་རེད་ཚར་སོང་། ཨ་ནི་ཁྱེད་རང་ཚོ་ད་ཡ་མའི་སོར་འགྲོ་མང་ཆེ་བོད་མང་ཆེ་H&M རང་འགྲོ་ད་H&M ལ་H&M ད་ང་ཞེ་དྲག་རག་མ་སོང་ཡ། ཨ་ནི་H&M ལ་ཁོ་གས་ཞེ་དྲག་མི་འདུག་ཨ་ནི་ང་གཞན་པ་གཞན་པ་སྤྲོད་པ། ཁོང་ཚོ་རོགས་པ་མང་ཆེ་H&M ཡིན་སོང་། བོད་པ་མང་ཆེ་H&M ཡོད་དགའ་བོ་འདུག་ལབ་ཡིན། ཨ་ནི་ད་ག་རང་ཡིན། ཨ་ངའི་ཨ་ཅེ་དེ་རིང་ཧོལ་དེ་དེ་རང་ཡིན་ར། མང་པོ་འགྲོ་ད་མེད། ཨ་ནི་ཁྱེད་རང་ཚོ་ད་ངའི་ཨ་ཅེ་ཧོལ་དེ་ད་དགའ་ཡི་ད་མ་རེད་ཡ། ཨ་ནི་ང་ད་ག་ས་ད་བི་ཌིའོ་ཅིག་བཟོས་བཞག་ཡིན་ཡ། ཨ་ནི་བི་ཌིའོ་ད་ག་རང་ཡིན། ཨ་ཚང་མ་ལ་མགོ་ནས་མཇུག་ལྟ་བ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་། ཨ་ནི་ཚང་མ་གལ་སྲིད་ངའི་བརྙན་ཐུང་གཟིགས་མཁན་གསར་པ་འདྲ་བོ་ཡིན་པ་ན་ཨ་ནི་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་བྱེད་རོགས་གྱིས། ཨ་ནི་གལ་སྲིད་བི་ཌིའོ་ནང་འགྲོ་ན་ལའིཀ་བྱེད་རོགས་གྱིས། ཨ་ནི་ཀོ་མེན་ཊི་བྱེད་རོགས་གྱིས། ར་ཨ་ནི་རྗེས་མའི་བརྙན་ཐུང་ནང་མཇལ་ཡོང་། ད་ང་ཚོ་ཉི་མ་གཅིག་གཅིག་ནང་ལ་བརྙན་ཐུང་རེ་རེ་བཟོ་ཐུབ་པ་བྱེད་ཀྱི་ཡོད། མཚམས་མཚམས་ཆེ་བ་ཡིན་ན་ཉི་མ་གཉིས་ནང་ལོགས་ལ་ཡང་གཉིས་ནང་ལོགས་ལ་བི་ཌིའོ་གཅིག་འགྲོ་བླུག་ཡས་ར་ཨ་ནི་འབད་བརྩོན་བྱེད་ཀྱི་ཡོད། ཨ་ནི་རྗེས་མའི་བརྙན་ཐུང་ནང་མཇལ་ཡོང་། Till then, take care. हाँ, बोलो। Like, share, please, like, share. Subscribe. Subscribe करो, please, like ना। ऐसा ही ना? हाँ, बहुत अच्छा बोला, thank you. हो गया इसमें? हाँ।